ངའི་མིང་ལ་ཡ་མིག་དམར་ཚེ་རིང་ཟེར་གྱི་ཡོད། དེ་ཡིན་དུས་ཙང་ད་ལྟ་ང་ཡ་དེ་སྦེལ་ཇམ་ས་གནས་ལ་ཡ་གནས་ཡོད། ཐོག་མ་དེ་ལ་ཡ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་བསམ་ཚུལ་ཟེར་ནས་མི་འདུག་གཅིག་གི་ཨ་ནེ་ཞུ་ཡ་གལ་ཆེན་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཨ་ནེ་ད་རིང་གི་ཕྱི་ཟླ་12ཀྱི་ཚེས་10ཉིན་མོ་དེ་ལ་ཡ་ཨ་ནེ་གཅིག་དེ་རིང་ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནེ་གཅིག་འགྲོ་བ་མིའི་ཐོབ་ཐང་གི་སྲུང་བརྩི་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ནས་འདི་སྐབས་ལ་ཡ་མི་མང་གང་མང་མང་ཕེབས་རོགས་གྱིས་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ནས་ཚང་མ་མ་ཞུ་བ་བྱས། ད་ལས་དཔེར་ན་ཆ་བཞག་ན་ཚང་མ་ལ་ཡ་ལས་ཀ་ཡོད་རེད། དངོས་གནས། གཅིག་དེ་ནས་ཡ་ཡོང་བྱས་ཚང་མ་ལ་ལས་ཀ་ཡོད་རེད། ཐུག་ག་ཡོད་མ་རེད། དེ་ཡིན་དུས་ཙང་ད་རིང་ཉི་མ་གཅིག་གི་ལས་ཀ་དེ་ཕར་གཡུག་བཞག་ནས། འདི་ལ་ཡ་གཅིག་གྱོང་ཕོག་ཡ་དེ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་གཅིག་ང་རང་ཚོའི་ལས་འགུལ་འདི་ནང་ལ་ཡ་མཉམ་ཞུགས་བྱས་ནས། མཉམ་ཞུགས་བྱས་ནས་ཨ་ནི་གང་མང་མང་ཅིག་དེ་ལ་ཡ་ཕེབས་རོགས་གྱིས། ཨ་ནི་དགོངས་པ་ཡག་པོ་བཞེས་རོགས་གྱིས། བོད་ལ་ཡ་དངོས་གནས་ཨ་ནི་གཅིག་དེ་རིང་ཁ་སང་ཡ་ད་གཅིག་ཛ་དྲག་གི་གནས་ཚུལ་དངོས་གནས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ད་སྤྱི་ཟླ་11གི་ཚེས་30བར་ལ་ད་ད་ལྟ་བར་དུ་ཡ་མི་སྲོག་ག་ཚོད་འདི་མི་འཕྲོ་བརླག་ཕྱིན་ཡོད་རེད། དངོས་གནས་མི་90ད་འདས་གྲོངས་ཕྱིན་ཡོད་རེད། དེ་ཡིན་དུས་ཙམ་པ་ནས་འདི་ཚོ་ལས་སླ་པོ་མ་རེད་བ། ད་གཟི་བརྗིད་རེད་བ། དངོས་གནས་ཁོ་རང་ད་གཅིག་སོ་སོའི་གཟུགས་པོ་ལ་ཡ་དངོས་གནས་ས་སྣུམ་ཤོས་དངོས་གནས་ཙག་སྒྲ་སྤར་ཡ་ཟེར་མཁན་དེ་ཚོ་དཔེ་མི་སྲིད་ད་དཔའ་བོ་རེད་བ། འོ་འདི་ཡིན་དུས་ཙམ་པ་ནས་འདི་འདྲས་ཀྱི་ཐོག་ནས་ཡ་གཅིག་བོད་ནང་ལ་ཡ་ད་དཀའ་ངལ་རིམ་བཞིན་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དངོས་གནས་དཀའ་ངལ་འདི་འཕྲད་པ་གཞིར་བཟུང་གིས་ད་ང་རང་ཚོ་དེ་བཙན་བྱོལ་ནང་ཡོད་པ་དངོས་གནས་ལས་ཀ་ག་རེ་བྱེད་པ་རེད་ཅེ་ནས་འདི་ག་གི་སྲོག་གི་ཉེན་ཁ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་རེད། ག་རེ་ཡིན་ནས་ཚོགས་པ་མང་པོ་ཡོད་རེད། ལས་འགུལ་འདྲ་མི་འདྲ་སྤེལ་གི་རེད། འདི་ཡིན་དུས་ཙམ་པ་ནས་དངོས་གནས་འདི་ལ་ཡ་ང་རང་ཚོ་ཐོག་ནས་ག་རེ་བྱེད་ཐུབ་ཡ་དོ། དངོས་གནས་མཉམ་ཞུགས་བྱེད་ཡ་རེད། མཉམ་ཞུགས་བྱེད། འདི་པ་སྐད་འབོད་རྒྱག་དགོས་ན་སྐད་འབོད་རྒྱག་དངོས་གནས་ལས་འགུལ་གཞན་པ་ཡོད་རེད། གཅིག་ཞི་བའི་གོམ་བགྲོད་འགྲོ་ཡ་ལ་སོགས་པ། དེ་ནས་གཅིག་མར་མེ་ཁྲོམ་སྐོར་བྱེད་ཡ་ལ་སོགས་པ། འོ་འདི་ཚོ་ཕེབས་མ་ཐུབ་ཡ་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ནས་འོ་འདི་ཚོའི་ཐོག་ལ་ཡ་དཔེ་དགོངས་པ་གལ་ཆེན་པོ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་གིས་ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་ཕྱིས་སུ་ད་ཅིག་སློབ་སྦྱོང་ཐོན་བཞག་པ། འོ་འདི་ཚོ་ད་ཡར་ཐོན་བྱས་ཐོན་ཡ་གི་ཅིག་ད་དུས་ཚོད་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙང་ཡར་ཐོན། འདི་ལ་ཡ་ཨ་ནི་ཅིག་གཞུང་གི་ལས་ཀ་ག་རེ་ཡིན་ནས་ཅིག་བོད་པའི་ཐོག་ལ་ཡ་ཅིག་ད་ང་རང་ཚོ་བོད་དོན་ཐོག་ལ་ཡ་བསམ་ཚུལ་ག་རེ་ཡོད་མེད། འོ་འདི་ཚོ་བཤད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཅིག་འདི་སྒང་ལ་ཡ་ལས་ཀ་བྱེད་དགོས་ཀྱི་འདུག་ཅིག་དེ་རིང་ཁ་སང་གཞོན་སྐྱེས་ཚོ་དངོས་གནས་སློབ་སྦྱོང་ཡོད་རེད། བསམ་བློ་ནང་ལ་ཡ་ཅིག་འདྲ་མི་འདྲ་ཡོད་རེད། འདི་ཡིན་དུས་ཙམ་པ་ནས་ཚང་མས་ཀྱི་གཞོན་སྐྱེས་ཚོ་དངོས་གནས་བྱེད་ཐུབ་ཀྱི་རེད་བསམ་པའི་གི་རེ་བ་ཡོད། འདི་སོང་ཙང་ཨ་ནི་ད་རིང་ཉིན་མོ་འདི་ལ་ཡ་སྤྱི་ཟླ་12ཀྱི་ཚེས་10ཉིན་མོ་དེ་དངོས་གནས་གང་མང་མང་མི་གང་མང་མང་ཕེབས་རོགས་གྱིས། འདི་ངས་རེ་སྐུལ་ཞུ་གི་ཡོད། འདི་ཡིན་དུས་ཙམ་པ་ནས་ཚང་མས་ཀྱི་དགོངས་པ་བཞེས། མཁྱེན་སོང་ཨ། འདི་ཡིན་དུས་ཙམ་པ་ནས་གཅིག་ཕྱི་ལོགས་ལ་ཡོད་འདོད་པ། དངོས་གནས་ཁོ་རང་ག་བ་ཡིན་ནས་ས་གནས་ག་བ་ཡིན་ནས་དཔེར་ན་ཆ་བཞག་ན་རྒྱ་གར་ནང་ངས་བྱེད་ཀྱི་མི་འདུག་ངས་ལབ་ཀྱི་མེད་རེད་བ། དེ་ཡིན་དུས་ཙམ་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་མུ་མཐུད་ནས་མུ་མཐུད་ནས་བྱེད་རོགས་གྱིས། དེ་ངས་ཅིག་ང་རང་བསམ་ཚུལ་འདྲ་བོ་ཅིག་གལ་སྲིད་དེ་བྱེད་པ་རེད་ཅེ་ན་ཅིག་རང་བཙན་ཐོག་ལ་ཡ་དངོས་གནས་ཏིས་ཅིག་ཤུགས་འདྲ་བོ་ཅིག་ཐེབས་ཀྱི་རེད། ང་རང་གི་བསམ་ཚུལ་ནང་ལ་ཡ་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ནས་བོད་ནང་ལ་བསྡད་མཁན་གྱི་ད་རེ་བ་ག་རེ་ཡོད་རེད། འདི་ཚང་མས་མཁྱེན་དགོས་རེད་བ། དངོས་གནས། གཅིག་བོད་ལ་ཡང་རང་དབང་དགོས་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་ཡང་གདན་འདྲེན་ཞུ་དགོས་ཀྱི་ཡོད། དེ་རེ་བ་དེ་ང་ཚོ་གི་དངོས་གནས་སྒྲུབ་ཡ་གི་ང་རང་ཚོའི་ལག་པ་ལ་ཡོད་རེད་བ། ད་བོད་ནང་བསྡད་མཁན་ཁག་ཡོད་མ་རེད། དངོས་གནས་ད། བོད་ནང་ལ་བསྡད་མཁན་ཡིན་ན་ཡིན་ནའི་ཁོ་ཚོས་ཀྱི་སྐད་རྒྱག་དགོས་རེད། སྐད་བརྒྱབ་ནས་ད་གཅིག་དམ་དྲག་འདི་འདྲའི་འོག་ལ་ཡ། དངོས་གནས་སྐད་བརྒྱབ་ནས་རང་དབང་ཡོད་མ་རེད། དེ་འདྲ་གི་དངོས་གནས་ཁོ་རང་དཔའ་བོ་རེད་བ་ད། ཉེས་རྡུང་བཏང་དགོས་རེད། དངོས་གནས་ཁོ་རང་ཁ་ཤས་མེ་མདའ་གི་ཐོག་ནས་ཡ་བསད་དགོས་རེད། སྔོན་མ་དེ་བ་དཔའ་བོ་དེ་ཚོ་ད་རྦད་ངས་ད་ཅིག་དེ་འདྲས་གོ་སོང་སྟེ་ཅིག་རྩིབ་མ་རེ་རེ་བཀོག་བྱས། འོ་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ཅིག་དྲི་བ་དྲིས་ལན་འདྲ་བོ་དེ་འདྲས་ཅིག་སྔོན་མ་དཔའ་བོ་དེ་ཚོས་ད་ལན་མ་རྒྱག་པ་བྱས་བོད་དོན་ཐོག་ལ་འོ་དེ་འདྲས་ཀྱི་ཐོག་ནས་ད་བོད་ནང་ལ་ཡ་དཔའ་བོ་དེ་འདྲས་ཡོད་རེད། དེ་ཡིན་དུས་ཙང་ང་རང་ཚོ་འདི་བ་ལ་ཡ་དཔེར་ན་ཆ་བཞག་ན་རྒྱ་གར་རེད། ཡུ་རོབ་རེད། ཨ་རི་རེད། ག་བ་ཡིན་ནའི་འོ་དེ་འདྲས་ཐོག་ལ་ཡ་ཅིག་ཨ་ནི་ཚོགས་པ་གི་ལས་འགུལ་སྤེལ་གྱི་རེད། དེ་སྤེལ་བ་གཞིར་བཟུང་གིས་ང་རང་ཚོ་ཚང་མས་ཀྱིས་དེ་ལ་ཡ་མཉམ་ཞུགས་བྱས། དངོས་གནས་རྡོག་རྩ་གཅིག་སྒྲིལ། ཨ་ནི་བོད་མི་ཚང་མ་ཡ་ཅིག་རྡོག་རྩ་གཅིག་སྒྲིལ་བྱེད་པ་རེད་ཅེ་ན་དཔེར་ན་ཆ་བཞག་ན། འོ་འདི་འདྲ་བོ་རེད། དཔེར་ན་ཆ་བཞག་ན་ག་ས། ནང་བཀྲ་མ་ཤིས་ཕྱི་དོན་མ་གྲུབ་ཟེར། དེ་ཡིན་དུས་ཙང་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱུང་ན་ བོད་རང་བཙན་མྱུར་དུ་ཐོབ་ཡ་གི་དངོས་གནས་རེ་བ་ཡོད་རེད། དེ་ཡིན་དུས་ཙང་ཚང་མས་འདིའི་ཐོག་ལ་ཡ་དགོངས་པ་བཞེས་རོགས་ཞུ།